ལེ་ཚན་62པ། མཁའ་རི་རྫ་རྒན་གཞུང་ནས་རྒྱ་དམག་ཡང་གཅིག་འཛིང་སོང་། ཁ་ཉིན་རྒྱ་དམག་འཛིང་ས་ནས་ཐར་སོང་བས་ངེད་ཚོ་ལུང་ཁུག་ཞིག་ཏུ་ཉིན་གཉིས་གསུམ་ལ་བསྡད། ཕར་བལྟས་ན་རྒྱང་ཞིག་ནས་མཚོ་སྔོ་རིང་རིག་འདུག་ད་ནངས་ཡང་ནམ་མ་ལངས་གོང་ནས་ལམ་དུ་ཆས་པར་ཕ་དྲིན་ཆེན་གྱིས། དོ་དགོང་ང་ཚོ་མཁར་གཞོང་ན་ཐོན་རྒྱུ་རེད། དེ་ན་བུ་རྒྱུད་རུ་གི་ས་ཐོག་ནི་ཐོན་རྒྱུ་རེད། རྒྱ་དམག་འདྲ་ཐོན་མེད་ན་ཁ་ད་ངོ་ཤེས་ཆ་རེ་ཡོད་ནི་འགྱོ་ཁ་བདེ་ནི་རེད་ཟེར། དགོང་མོ་ངེད་ཚོ་མཁར་རི་ཚ་དེ་མ་ལེབ་རྩིབ་ཏུ་བསྡད། འདུག་ས་ནི་ཁུག་ཅིག་ཡིན་པས་གོང་ས་བདེ་མོ་ཞིག་རེད། ཀ་ཐོག་ཏུ་བུད་ན་ཐང་གཞུང་ཐམས་ཅད་རིག་འདུག་ངེད་ཚོ་ཡང་འདི་ནས་ཉིན་གཉིས་བསྡད། དེ་རིང་སྔ་དྲོ་ཨ་བུ་འཇའ་པེ་དང་དོམ་ཕྲུག་གཉིས་འབུ་རྒྱུ་འཐུ་རུ་སོང་། ཕྱིར་ཐོན་དུས། ཐང་མགོའི་རི་རྩ་ན་རི་སྡེ་མང་བོ་ཡོད་གི་ཟེར། ངེད་ཚོ་ཀ་ཁ་རི་བོ་ནས་བལྟས་པར་རི་རྩ་ན་སྦྲ་གུར་མང་བོ་ཡོད་ཅིང་ཟོག་ལུག་ཀྱང་ཧ་ཅང་མང་བོ་ཡོད་འདུག་ཕ་དྲིན་ཆེན་གྱིས། ད་རུང་ཟེར་མི་ཤེས། རྟ་ཚོ་ཀ་ཐོག་འབུད་མ་བཅུག་དུ་བ་ཡུར་ཞིག་ཕྱིར་ཁ་མ་བཅུག་ངེད་ཚོ་ཀ་ཐོག་མ་བུད་ན་ཁོང་ཚོས་ང་ཚོ་རིག་ནི་མ་རེད། ཉིན་གུང་འདི་ཚོ་ནས་རྫི་བོ་ཡོང་ན་སྐད་ཆ་འདྲི་ཆོག་ནི་རེད་ཟེར། ངེད་ཚོའི་ལྷ་རྟ་གཉིས་མ་གཏོགས་རྟ་ཐམས་ཅད་དེད་ཡོད། ཅུང་ཙམ་ནས་ངེད་ཚོའི་ཐད་ཀྱི་རི་རྩ་ནས་རྟ་བ་བཅུ་ཁ་ཞིག་ཁ་འདྲེ་ཞིག་དང་བཤད་འདུག་ལས་ཁོས། རྒྱ་རེད་ད། བར་མ་ཐམས་ཅད་རྒྱ་དམག་རེད། ཟེར་བར། ཁང་ཁྲིར་གྱིས། ཁོ་མ་ཚོ་བོད་རེད་ད། བོའུ་ཁུར་ཡོད་གི། ཟེར། ཨ་ཁུ་བསྟན་འཛིན་གྱིས། ཨ་ཧ་འདི་ཚོ་ཡང་རྒྱ་དམག་གི་མནན་ཡོད་ཞིག་མོ། ཟེར་ལ། ཨ་ཞང་སྨོན་ལམ་གྱིས། ཁ་ཐ་གི་ཆོད། ད་ནི་བོད་གི་ས་ཆ་ཡོད་ཚད་རྒྱ་དམག་ཐོན་མེད་ས་ཞིག་ཡོད་རྒྱུ་མ་རེད་གོ། ཟེར། དེ་དུས་ཕ་དྲིན་ཅན་གྱིས། བོད་རྒྱུད་རྒྱ་གི་ཁ་ཞབས་མནན་ཚར་ན་འབྲི་ཆུ་རབ་བདུན་རྒྱ་དམག་གིས་བཀག་ཚར་རྒྱུ་རེད། དེས་ན་ང་ཚོ་ལྷ་ས་ནི་ཐར་དཀའ་རྒྱུ་རེད། འཇམ་པོས་མ་ཐར་ན་རྒྱ་དམག་དང་འཛིང་ནས་མི་ཐར་ཁོ་ཐག་རེད། ཅེས་བཤད། སྐབས་ཤིག་ལ་ངས་ཀ་ཁ་ནས་བལྟས། ལུག་རེ་ཐག་ཉེ་སར་ཐོན་ཡོད་ལ། ཡན་གྱི་སྣ་ཐོག་ན། ནག་ཆགས་ནས་བསྡད་ཡོད་པ་ལུག་རྫི་ཡིན་ཁོ་ཐག་རེད། ངས། ཨ་ཕ། འདི་ན་ལུག་རྫི་གཉིས་ཡོད་གི། ཟེར་བར་ཕ་དྲིན་ཅན་གྱིས། ཁྱོད་ཚོ་སྡོད་སྡོད་ད། ངས་སྐད་ཆ་ཞིག་འདྲི་ཡོང་། ཟེར་ནས་རྒྱང་སྐོར་བྱས་ཏེ། ནག་ཆགས་རྫི་བོ་གཉིས་ཀྱི་སར་སོང་ནས། ཡུན་རིང་བོར་ཁ་བརྡ་བྱས། སྐབས་ཤིག་ལ། ཕ་དྲིན་ཅན་ཡར་ལངས་ནས་ཡང་རྒྱང་སྐོར་བྱས་ཏེ་ངེད་ཚོའི་སར་ཐོན་ཡོང་། ཁོས། བོད་རྒྱུད་དཔོན་སྐོར་དང་སྟོད་འཚངས། སྔོ་ཚང་རོ་རེད་ད། ཁོང་རོ་དཔོན་པོས་རྒྱ་ནི་མགོ་དར་ཚུལ་ཞིག་རྗེ་བཙན་པོ་ཞིག་ནས་མཉམ་ལས་ཁང་བཙུགས་ཚར་ད། ཁུར་ཚོ་ནི་ཤོག་ཁ་ཀྲིན་ཧྥུ་རེད་ཟེར། ཁོང་རོ་གི་མི་སྐྱ་ད་གྲྭ་བ་ཐམས་ཅད་རྗེས་བཟུང་ཚར་སོང་ནི་རེད་ཟེར་གི། ཞེས་བཤད། དེ་དུས་ཨ་ཁུ་བསྟན་འཛིན་གྱིས་སྒམ་པོ་ཞིག་ཁྲིད་ཡོང་ལ། སྒམ་པོའི་ལག་ཏུ་རས་ཁུག་ཞིག་ཏུ་ནང་དུ། བུ་རས་མདའ་100་ཙམ་ཁུར་འདུག་ཨ་ཁུ་བསྟན་འཛིན་གྱིས། སྒམ་པོ་ད་རུང་ཡང་གི་རི་ངོ་ན་བོའུ་བཀང་ཡོད་ཟེར། ངས་ད་མདའ་ཡོད་ན་ཆོག་ཟེར་ནི། ཟེར་ལ། སྒམ་པོ་དེས། ད་ངེད་ཚོ་རི་སྡེ་ཐམས་ཅད་ཚར་ཐལ། ད་ནི་མདའ་བོ་རྗེས་རིག་ཉན་ནི་མ་རེད། ཁྱོད་ཚོ་ནི་འཁོར་རེ་ཆོད་རྒྱུ། མདའ་འདི་མི་མེད། བོའུ་དགོས་ན་དོ་དགོང་ངས་ལེན་ཡོང་། ངེད་རོ་མདའ་བོ་སྔ་མོ་ནས་རྒྱ་དམག་གིས་ལེན་ཚར་ནི་རེད། དཔོན་པོས་རྒྱ་ལ་མགོ་བཏགས་ཚར་ཐལ། རྒྱས་བློ་མེད་བྱས་ནས་ངེད་རོ་བླ་མ་དང་གྲྭ་བ། མི་སྐྱ་ཕོ་མོ་ཐམས་ཅད་བཟུང་ཚར་ཐལ། ངའི་བུ་དང་། མག་པ་ཐམས་ཅད་བཟུང་ཚར་ཐལ། ད་ནི་ས་འདི་ན་རྒྱ་དམག་མེད་ས་ཡོད་ནི་མ་རེད། རྒྱ་མང་ཆེ་བ། ཅ་ཆེན་སུམ་མདོའི་རྒྱ་གར་ཐོག་ཡོད་ནི་རེད། ལྷ་ས་འགྲོ་ནི་དབུས་པ་ཐམས་ཅད། འབྲི་ཆུ་རབ་བདུན་ནས་རྒྱ་དམག་གིས་བརླག་ཚར་དུས། ད་ཁྱོད་ཚོ་ཐར་དཀའ་རྒྱུ་རེད། ཅེས་སྐད་ཆ་མང་བོ་བཤད། ཨ་ཁུ་བསྟན་འཛིན་ཁོང་ཚོ་ནི་མ་བསམ་ས་ནས་མདའ་འདི་འདྲ་མང་བོ་ལག་ཏུ་ཡོང་བས་ཧ་ཅང་དགའ་འདུག་ཨ་ཁུ་བསྟན་འཛིན་གྱིས་ཕ་དྲིན་ཅན་ལ། ད་ཡང་མདའ་ཡོད་ཐལ། ཕ་བཟང་བོ། ཁྱོད་བ་ངན་ནོ་མ་འཆུག་ཤི་དགོས་ན་ལོས་ཡིན། རོ་སྐྱིན་ཆ་རེ་ལེན་དགོས་ནི་རེད། དེ་མིན་ད་ཐར་རྒྱུ་རེད་བསམ་རྒྱུ་ཅང་མེད། ཅེས་བཤད། ཐེངས་འདིའི་ལེ་ཚན་གཏོང་མཚམས་འདི་ནས་འཇོག་ང་ཚོ་ཐེངས་རྗེས་མར་མཇལ། གྲོགས་པོ་ལྷན་རྒྱས། མུ་མཐུད་དུ་ལེ་ཚན་62པ་ལ་གསན་རོགས། ད་ནངས་ནམ་མ་ལངས་གོང་ནས་སོང་ལ། ཇ་ རྒྱ་མདའ་འཐེན་དུས་ངེད་ཚོ་ས་འབུར་དེ་འབུར་མང་བོ་ཡོད་ས་ཞིག་ཏུ་ཐོན་སོང་། ངེད་ཚོ་བྱེ་མའི་ལམ་སྐྱ་ཤ་རེ་ཞིག་དེད་ནས་འགྲོ་སྐབས། རྗེས་ནས་བོད་སྐད་ཞིག་གོ་སོང་། གཅིག་གིས་རྒྱ་དམག་ཐོན་ཐལ་ཟེར། ངེད་ཚོ་ཐང་ཐོག་ཅན་དུ་རི་བྲོས་པར་བོད་སྐད་ཇེ་མང་རེད། མདའ་ནི་ངེད་ཚོའི་གཡས་གཡོན་དུ་ཐལ་སྐྱ་ལོག་ཐལ་སྐྱ་ལོག་རྒྱག་གིན་འདུག་ཕ་དྲིན་ཅན་གྱིས་རྒྱུག་ཞོར་དུ། ཨ་ཁུ་བསྟན་འཛིན། ཡང་གི་དུས་འགོ་ནི་རྒྱུག་ད་ས་ཞིག་མ་ཟིན་ན་རི་བྲོས་ཡི་བ་རྒྱུ་མ་རེད། ཟེར་བར། རྒྱ་དམག་གིས་ད་རུང་ངེད་ཚོའི་ཐོག་ཏུ་བོའུ་འཕངས་ཏེ། ཚག་དར་སྦག་དར་བྱེད་འདུག་ཅིང་། ངེད་ཚོའི་མི་རྟ་གཅིག་ལའང་མ་ཕོག་ངེད་ཚོ་དུས་འགོར་ཐོན་པ་ན། གཞུང་ནས་རྒྱ་དམག་20་ཙམ་གྱིས། ཐལ་སྐྱ་སྐོར་རེ་བོའུ་འཕེན་ཞོར་དུ་རྒྱུག་ཞོར་བྱེད་འདུག་ཕ་དྲིན་ཅན་གྱིས། ཨ་ཁུ་ཚོ་དུས་རྒྱུན་ན་གབ་སྡོད། ང་འདི་ན་འདུག་ཨ་ཁུ་བསྟན་འཛིན། ལོ་ཆུ་ཁྱེད་གཉིས་ཕར་ཁ་ཐོན་སྒོ་ན་སྡོད་ད། འདི་ན་ས་བཙན་གི། ངོ་རེ་ལོན་ན་ཐང་། མུན་རུབ་ན་དྲག་ནི་རེད། ཟེར་ཞོར་བོའུ་སྔོན་དུ་བཞག་ནས་བསྡད། ང་དང་ཨ་བོ་འཇའ་པས་ཁང་ཁྲར་གསུམ་ཕ་དྲིན་ཅན་གྱི་རྒྱབ་ཏུ་བསྡད། མི་གཞན་རྣམས་ཨ་ཁུ་བསྟན་འཛིན་ཡོད་སའི་དུས་རྒྱུན་ན་རྟ་བཟུང་ནས་བསྡད་ཡོད། ལོ་ཆུ་གྱིས། ཡ་འདིར་ཀོ་ཧ་བཟང་བུ། ཁྱོད་བ་གཅིག་ངར་ཟེ་མོ། དེ་རིང་བུ་ར་སོ་མའི་ཆ་རེ་ཁ་ཞིག་ཕབ་དགོ་ནི་རེད། ཟེར། རྒྱ་དམག་ཐང་ནས་རུ་ཐོན་དུས་ཨ་ཁུ་བསྟན་འཛིན་གྱིས་བོའུ་བརྒྱབ་ནས། རྟ་བ་སྔོན་མ་མི་རྟ་གཉིས་ཀ་ཐལ་སྐྱ་འཚུབས་སེ་ལོག་སོང་། དེ་དུས་ཕ་དྲིན་ཅན་གྱི་བོའུ་སྐད་གྲགས་སོང་། ཡང་རྟ་བ་སྔོན་མ་ཞིག་སྐྱ་ན་རེ་རྟ་ཐོག་ནས་བརྒྱངས་སོང་ལ། རྟ་བ་རྗེས་མའི་ནང་ནས་མི་རྟ་གཉིས་སྐྱ་ལོག་སེ་ལོག་སོང་། དམག་རྗེས་མ་ད་རུང་སྔོན་དུ་རྒྱུག་འདུག་དེ་དུས་ཕ་དྲིན་ཅན་གྱིས། གན་གི་རྟ་བ་དཀར་བོ་ཅན་ནི་ལྟོས་སྡོད་དགོ། ཟེར་བ་དང་མཉམ་དུ་བོའུ་སྐད་གྲགས་སོང་ལ། རྟ་བ་དཀར་བོའི་གོང་གི་རྒྱ་དམག་དེ་སེར་ན་རེ་ཐང་ལ་གཡུགས་སོང་། སྐབས་དེར་ཡང་ཨ་ཁུ་བསྟན་འཛིན་དང་ལོ་ཆུང་གཉིས་སུས་རྒྱུ་མ་ཤེས་པར་ཡང་རྒྱ་དམག་སྔོན་མ་ཞིག་མི་རྟ་གཉིས་ཀ་སྐྱ་ལོག་གིས་རྫོགས་སོང་། དུས་དེར་རྒྱ་དམག་སྔོན་དུ་རྒྱུག་མི་ཐུབ་པར་ཕར་ཚུར་གྱི་དུས་འབུར་རྒྱབ་ཏུ་བྲོས། དེ་རིང་རྒྱ་དམག་གི་ནང་དུ་གོན་པ་སྔོན་པོ་ཅན་འགའ་རེ་ཡོད་འདུག་ཨ་ཁུ་བསྟན་འཛིན་ཕ་དྲིན་ཅན་སར་སོང་ནས། དེ་རིང་ས་བཙན་གི། གསེར་ཡུམ་སེམས་ཐག་ཞིག་མི་གཅོད་ན། ཟེར་ལ་ཕ་དྲིན་ཅན་གྱིས། མདའ་ཉུང་འཕེན་གྱིས་ད། ད་ངོ་ལོན་བཞག་ཐལ། ད་ནི་རྒྱང་ནས་འུ་བ་སུ་བཟང་རེད། ཟེར་བར། དེ་དུས་དུས་འབུར་རྒྱབ་ཏུ་བྲོས་པའི་རྒྱ་དམག་དེ་དུས་མགོ་ཞིག་ཏུ་བུད་ནས། ཅི་གོན་མེ་མདའ་འཕངས་སོང་བས་ཨ་ཁུ་བསྟན་འཛིན་སོགས་ཀྱིས་དུས་མགོ་ནས་ས་མ་ཟིན་པར་ཕྱི་ནུར་བྱས། ཕར་བལྟས་ན་དུས་མགོ་ནས་རྒྱ་དམག་གཉིས་མནན་ནས་ཅི་གོན་མེ་མདའ་འཕེན་འདུག་ཕ་དྲིན་ཅན་གྱིས། ཨ་ཁུ་བསྟན་འཛིན་འདི་ན་ཤོག་ངེད་གཉིས་འུར་གདང་བསྒྲིགས་ནས། དུས་མགོ་བཀལ་ནས་ཨེ་དོ་ལྟ། ཟེར། ཨ་ཁུ་བསྟན་འཛིན་དང་ཁོང་གཉིས་ཀྱིས་བོའུ་མཉམ་དུ་འཕངས་པས་ཅི་གོན་མེ་མདའ་ལྐུགས་སེ་བུད་སོང་། ལོ་ཆུ་གྱིས། ཐུབ་བཞག་ཐལ། དེ་ཐུབ་བཞག་ཐལ། ཟེར་ཞོར་དུ་ཐོན་ཡོང་། དེ་དུས་ཨ་བོ་འཇའ་པས། ཨ་ཕ། རྒྱབ་ནས་རྒྱ་དམག་ཡོང་གོ་གི། ཟེར་བར། ཕྱིར་ལྟས་བྱས་པ་ན། ང་ཚོའི་གཡོན་གྱི་དུས་བཞི་ནས་རྟ་བ་གསུམ་ཡར་ངེད་ཚོའི་དུས་མགོ་ལ་བསྟུན་ནས་རྒྱུག་ཡོང་གི་ཡོད་པས་ཕ་དྲིན་ཅན་གྱིས། རྟ་ནག་ནག་ཅན་པོ་ལྟོས་དགོ། ཟེར་ཞོར་དུ་བོའུ་སྐད་གྲགས་སོང་། རྒྱ་དམག་དེ་རྟ་ཐོག་ནས་བཅད་དེ། སྐོར་རྒྱང་འདྲ་བྱས་སོང་། དེའི་འཕྲོར་ཨ་ཁུ་བསྟན་འཛིན་དང་ལོ་ཆུ་གཉིས་ཀྱིས་ཡང་དམག་གཅིག་མི་རྟ་གཉིས་ཀ་ཐར་ཁམས་ལོག་སེ་རྫོགས་སོང་། རྟ་བ་གཅིག་ནི་ཁ་ཐུར་འཁོར་ནས་བྲོས། དེ་དུས་ཡང་ཅི་གོན་མེ་མདའ་ཡོད་པས། དུས་མགོ་ནས་དམག་གཅིག་བུད་ཡོང་བར། ལོ་ཆུ་གྱིས་ཡང་གན་ན་དམག་ཡོད་གི། ཞེས་ཚིག་རྔ་མ་མ་བུད་གོང་ནས་ཕ་དྲིན་ཅན་གྱི་བོའུ་སྐད་གྲགས་བྱུང་། རྒྱ་དམག་དེ་ཧྲེ་ལོག་གིས་དུས་མགོ་ནས་མར་ལ་འགྲིལ་སོང་། ཕ་དྲིན་ཅན་གྱིས། བསྟན་འཛིན། ཁྱོད་དུས་མགོ་གན་ན་མིག་ཐུག་བཞག་སྡོད། གན་གི་ཅི་གོན་མེ་མདའ་བཙུམ་ན་མི་འགྲོ་ག་མ་འཇུག་ཟེར། ཨ་ཞང་སྨོན་ལམ་གྱིས། ཨོ་མ་ཎི་པདྨེ་ཧཱུྃ། དེ་རིང་ཞེ་གི་དོ་ཐལ་གོ། ཟེར་ལ། ཕ་དྲིན་ཅན་གྱིས། ཨ་ལ་ཆ་ག་མདའ་ཅི་འདྲ་གི། དྲིས་པར། ཨ་ཁུ་བསྟན་འཛིན་གྱིས། ང་མདའ་16་ཡོད། ཟེར། ལོ་ཆུ་གྱིས། ང་ད་རུང་20་ནང་ཡོད། ཟེར། མདའ་ཚོ་ཆེ་མིན། རྒྱ་དམག་བསད་གི་བསད་གི་ཇེ་མང་ཡིན་ནི་རེད། མདའ་མེད་ན་ཐུབ་ནི་མ་རེད། ཟེར། དགུང་ཉི་མའི་གྲིབ་ཆེན་འགུག་དུས། ཐང་ང་ནས་ཡང་དམག་ཚོ་གཅིག་ཐོན་ཡོང་ལ། ཕར་བལྟས་ན་30་ཙམ་ཡོད་པ་འདྲ། ལོ་ཆུ་གྱིས། ད་རེམ་མ་སྒང་དེ་ནས་རི་མཐོ་ས་འགྲོ་རྒྱུ་མིན། དམའ་བ་ཐ་གོ་ཟེར། ཕ་དྲིན་ཆེན་གྱིས་ད་རུང་དྲག་གི། ང་ཚོ་འགྲོ་རྒྱུ་རྩ་ནི་རེད། ཟེར་ཞོར་དུ་ལག་ཏུ་ཟ་བཞིན་པའི་ཤ་ངའི་ལག་ཏུ་བཞག་སྟེ་བོའུ་ཕར་སྔོན་དུ་བཞག། ཨ་ཁུ་བསྟན་འཛིན་གྱིས། འདི་ཚོ་རྒྱ་དམག་ངོ་མ་རེད། ཡུལ་ཞིག་ཐག་ཉེ་ཡོང་མཁན་ཅིག་ཨེ་ཕོ་ད་མི་ཤེས་གོ་ཟེར། རྒྱ་དམག་སྔར་ལྟར་ངེད་ཚོའི་ཕྱོགས་སུ་རྒྱུགས་ཡོང་། ཕ་དྲིན་ཆེན་གྱིས། ད་ངེད་གསུམ་གྱིས་ཁོ་མ་ལྟ་བ་ནག་པོ་གང་གི་ཐོག་ལག་རིམ་ནས་རྒྱག་རྒྱུ་ཟེར་བར་ཁོང་ཚོའི་འུར་སྐད་གྲགས་སོང་། སྔོན་གྱི་ལྟ་བ་ནག་པོ་དེ་མི་རྟ་གཉིས་ཀ་དང་རྒྱབ་ཀྱི་དམག་ཞིག་དང་མཉམ་དུ་མཐར་ཁམས་ལོག་སེ་རྫོགས་སོང་། ཡང་འུར་གདངས་བསྒྲིགས་ནས་སྐོར་ཆ་གཅིག་འཕངས་བར་སྔོན་དུ་རྒྱུག་པའི་མི་རྟ་གཉིས་གསུམ་མཐར་ཁམས་ལོག་སེ་རྫོགས་སོང་བས། དེ་ནས་དམག་མང་ཆེ་བ་གཡས་གཡོན་གྱི་ཐེམ་པར་རྒྱབ་ཏུ་བྲོས། མར་བལྟས་ན་ཐང་སྣེ་ན་མི་རྟ་ལྔ་དྲུག་ཞིག་བསད་འདུག། དེ་དུས་གཡོན་གྱི་ཐེམ་པར་མགོ་རུ་རྒྱ་དམག་འགའ་རེ་བུད་ཀྱང་ཡང་ཅི་གོ་མེད་འདྲ་ངེད་ཚོའི་ཕྱོགས་སུ་འཕེན་འདུག་ལ། མདའ་ཡིས་ངེད་ཚོའི་གཡས་གཡོན་གྱི་བྲག་ངོ་བརྒྱབ་ནས་མེ་སྟག་འདྲ་མཆེད་འདུག། རྒྱ་དམག་གིས་ད་རུང་བོའུ་རྒན་འཕངས་སོང་བས། ཐག་རིང་བའི་ངེད་ཚོ་ཡོད་སའི་ཐེམ་པར་གྱི་དམའ་ས་ནས་གན་འདུག། འོན་ཀྱང་རྒྱ་དམག་སྔོན་དུ་རྒྱུག་མཁན་མེད། ཕ་དྲིན་ཆེན་གྱིས། མི་རུབ་ཁ་རྒྱ་དམག་རྩུབ་ནི་ཡོང་ནི་མ་རེད་ཟེར་བར་ཁོང་ཚོས་ཀྱང་བོའུ་རེ་གཉིས་འཕངས་ནས་བསྡད། མི་རུབ་ཚར་དུས་ངེད་ཚོ་ཐེམ་པར་བརྒྱབ་ནས་བསྐོར་ཏེ་རི་ཕྱོགས་འཐེན་ནས་རི་བྲོས་སོང་། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་།